༸གོང་ས་མཆོག་གིས་རྒྱ་གར་གྱི་མངའ་སྡེ་མ་ཧ་ར་ཤི་ཏྲའི་ནང་ཆུ་ལོག་གི་གོད་ཆག་ཤུགས་ཆེ་བྱུང་བར་ཐུགས་གསོའི་གསུང་འཕྲིན་སྩལ་བ། རྒྱ་གར་ལ་དྭགས་དུ་ཅུག་ས་གནས་ཀྱི་བོད་མིའི་འབྲོག་པའི་སྒོ་ཕྱུགས་ལ་ཁ་ཚ་མིག་ཚའི་ནད་ཡམས་བྱུང་ནས་ར་ལུག་བརྒྱ་ཕྲག་མང་བོར་ཤི་སྐྱོན་བྱུང་བ། ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་ཝན་ཌི་ཤེར་མན་གྱིས་རྒྱ་ནག་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་སྐབས་སུ་བོད་དོན་གླེང་སློང་གནང་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2748། རབ་གནས་ལྕགས་གླང་ལོ་བོད་ཟླ་6པའི་ཚེས་19དང་ཕྱི་ལོ་2021ལོའི་ཕྱི་ཟླ་7པའི་ཚེས་27རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མངའ་སྡེ་མ་ཧ་ར་ཤི་ཏྲའི་ནང་ཆུ་ལོག་གི་གོད་ཆག་ཤུགས་ཆེ་བྱུང་བར་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག། དེ་ཡང་འདས་པའི་ཉིན་ཤས་ནང་རྒྱ་གར་གྱི་མངའ་སྡེ་མ་ཧ་ར་ཤི་ཏྲའི་ནང་ཆུ་ལོག་གི་གོད་ཆག་རྐྱེན་པས་ཡུལ་མི་མང་བོར་སྲོག་སྐྱོན་དང་ཁང་ཁྱིམ་བརྡིབས་པ་སོགས་གོད་ཆག་ཆེན་པོ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ཏུ་གསུང་འཕྲིན་སྩལ་ཏེ། ད་རེས་ཀྱི་ཆུ་ལོག་གི་གོད་ཆག་ལས་རྐྱེན་འདས་སུ་གྱུར་བའི་ནང་མི་སྤུན་མཆེད་ཚོར་ཐུགས་གསོ་དང་ཐུགས་སྨོན་གནང་གི་ཡོད་པ་བཀོད་པ་མ་ཟད། ༸གོང་ས་མཆོག་གི་གསུང་འཕྲིན་ཕྱག་བྲིས་དེའི་ནང་། མངའ་སྡེ་དེའི་གཞུང་གིས་ཆུ་ལོག་གི་གོད་ཆག་ཤུགས་ཆེ་བྱུང་བའི་ས་གནས་ཁག་གི་ནང་སྲོག་སྐྱོབ་སོགས་རོགས་མགོན་གནང་བཞིན་ཡོད་པ་མཁྱེན་རྟོགས་ཡོད་པ་དང་། ངོས་ནས་མ་ཧ་ར་ཤི་ཏྲའི་མངའ་སྡེའི་མི་མང་ལ་དཀའ་ངལ་འཕྲད་བཞིན་པར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ༸གོང་ས་མཆོག་གི་ཏཱ་ལའི་བླ་མའི་དགེ་རྩ་བརྒྱུད་ནས་དེར་རོགས་སྐྱོབ་ཆེད་ཞལ་འདེབས་འབུལ་གནང་དགོས་པའི་བཀའ་སློབ་གནང་ཡོད་པ་ཡང་བཀོད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱིས་སྔ་ལོ་ཕྱི་ཟླ་7པའི་ཚེས་6ནས་བཟུང་ལོ་འཁོར་གཅིག་གི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྣམ་པ་འདྲ་མིན་གྱི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། ཕྱི་ཟླ་7པའི་ཚེས་6སྟེ། ༸གོང་ས་མཆོག་གི་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་ནས། སུད་སི་དང་ལིག་ཏེན་སི་ཊན་ས་ཁུལ་དུ་བོད་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གསེར་ཚོན་བཏང་བའི་རྒྱལ་བའི་སྐུ་བརྙན་ཞིག་འབུལ་བཞེས་གནང་ཡོད་པ་རེད། ཞི་ཅིན་ཕིན་གྱིས་བོད་བརྟན་ལྷིང་ཞེས་བརྗོད་ཡོད་མོད། འོན་ཀྱང་དམག་སྦྱོང་དང་གོ་མཚོན་འགྲེམས་འཇོག་གིས་བོད་བརྟན་ལྷིང་ཡོང་གི་མེད་པ་གསལ་བོ་ཡིན་པ། འབྲེལ་ཡོད་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། རྒྱ་གར་དང་ས་འབྲེལ་ཆགས་པའི་བོད་ཀྱི་ས་མཚམས་ཁུལ་དུ་རྒྱ་ནག་གི་བཅིངས་འགྲོལ་དམག་མིས་དམག་སྦྱོང་ཡང་ཡང་བྱེད་བཞིན་ཡོད་པའི་ཁྲོད། ཉེ་ལམ་སླར་ཡང་རྒྱ་ནག་གཞུང་གིས་HJ-12་Anti-Tank Missile་ཞེས་པའི་མེ་ཤུགས་འཕུར་མདའ་དེ་ཚོད་ལྟ་བྱས་འདུག། འོན་ཀྱང་ཞི་ཅིན་ཕིང་གིས་བོད་དང་ས་མཚམས་ཁུལ་དུ་བརྟན་ལྷིང་དགོས་ཞེས་ཡང་ནས་ཡང་དུ་བརྗོད་པ་ཙམ་ལས། དམག་སྦྱོང་དང་གོ་མཚོན་འགྲེམས་འཇོག་གིས་བོད་བརྟན་ལྷིང་ཡོང་གི་མེད་པ་མ་ཟད། རྩོད་རྙོག་ཆེ་བའི་ས་མཚམས་དེ་དག་ལ་མུ་མཐུད་དམག་སྦྱོང་དེ་ལྟར་བྱས་པ་ཡིན་ན། ས་མཚམས་བརྟན་ལྷིང་ཡོང་བར་ཕན་ཐོགས་མེད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གིས་བཤད་ཡག་གི་བརྟན་ལྷིང་འདི་ག་རེ་ལབ་ན། ཨ་ནི་ས་མཚམས་ཁག་ལ་ཡང་དམག་མི་མང་པོ་འགྲེམས་འཇོག་བྱས། ད་ག་ནང་བཞིན་གྱི་ད་ཅིག་འཛུགས་སྐྲུན་རྣམ་གྲངས་མང་པོ་ཞེ་པོ་ཞིག་འགྲེམས་འཇོག་བྱས་པ་ཡིན་པ་ཡིན་ན། དེ་གི་ཐོག་ནས་ཨ་ནི་ས་མཚམས་ཁག་ལ་མི་མང་རེད། ད་ག་ནང་བཞིན་བོད་ནང་མི་མང་དེ་ཚོ་ལ་ཡ་ཅིག་དྲག་ཤུགས་ཀྱི་ཐོག་ནས་ཨ་ནི་མར་བཙན་གནོན་གྱི་ཐོག་ནས་མར་མནན་པ་ཡིན་པ་ཡིན་ན། ཨ་ནི་དེ་གི་ཐོག་ནས་ཨ་ནི་རྒྱ་ནག་གི་བརྟན་ལྷིང་བཤད་ཡ་ཞིག་ད་འདི་བཤད་དགོས། དེ་བྱེད་དུས་ཙམ་པ་ལ་ཡ་ད་ཅིག་འཛམ་གླིང་ཁྱོན་ཡོངས་ནས་ཅིག་བལྟས་པ་ཡིན་ན། ད་ག་ནང་བཞིན་གྱི་ད་ང་ཚོ་གི་ཅིག་ད་གནས་ལུགས་རྒྱུ་མཚན་ཐོག་ནས་བཤད་པ་ཡིན་པ་ཡིན་ན། ད་རྒྱ་ནག་གིས་བཤད་ཡག་གི་བརྟན་ལྷིང་འདི་ཨ་ནི་ལམ་ལྷོང་འགྲོ་གི་མེད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། རྒྱ་ནག་གིས་བཤད་ཡག་གི་བརྟན་ལྷིང་འདི་མུ་མཐུད་ནས་འགྲོ་བ་ཡིན་པ་ཡིན་ན། ཨ་ནི་ཅིག་ཧི་མ་ལ་ཡ་ས་ཁུལ་ནང་ལ་ཡ་དམག་ད་ཡོང་ཡག་ཨ་ཅང་ཅང་། ད་རེས་རྒྱ་ནག་གཞུང་གིས་བོད་ཁུལ་དུ་དངོས་སུ་དམག་དོན་སྦྱོང་བརྡར་དང་ཚོད་ལྟ་བྱས་པའི་HJ-12་ཞེས་པའི་མེ་ཤུགས་འཕུར་མདའ་དེ་ནི་US Javelin་ཞེས་པའི་ཨ་རིའི་མེ་ཤུགས་འཕུར་མདའ་དེ་དང་འགྲན་ཐུབ་ཀྱི་ཡོད་པ་རྒྱ་ནག་གཞུང་གིས་བརྗོད་འདུག་པ་མ་ཟད། ལྕགས་ཁྲབ་འཁོར་ལོ། Battle Tank་གང་ཡང་རུང་བ་ཚང་མ་གཏོར་བཤིག་བཏང་ཐུབ་ཀྱི་ཡོད་པར་བརྟེན། གོ་མཚོན་དེ་ཡིས་རྒྱ་ནག་གི་བཅིངས་འགྲོལ་དམག་མིའི་ནུས་ཤུགས་གོང་མཐོར་གཏོང་རྒྱུ་ཡིན་པ་བརྗོད་འདུག་པ་དང་། གོ་མཚོན་དེ་ནི་བོད་དུ་ཚོད་ལྟ་བྱས་པར་ད་རེས་ཐེངས་དང་པོ་ཡིན་ན་ཡང་། བོད་ཀྱི་ས་ཁུལ་གང་དུ་ཚོད་ལྟ་བྱས་ཡོད་པའི་སྐོར་གསལ་སྟོན་བྱས་མེད་པ་དང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དམག་དོན་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཟུར་པ་དང་། རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་General Dhruv Katoch་ལགས་ཀྱིས། Yes, India has already got tanks in eastern Ladakh and so has China. རྒྱ་ནག་གིས་དམག་སྦྱོང་དང་དམག་དོན་གྲ་སྒྲིག་བྱས་པ་བཞིན། རྒྱ་གར་ངོས་ནས་ཀྱང་དེ་དེ་བཞིན་གྱི་གྲ་སྒྲིག་བྱེད་མུས་ཡིན་ཞིང་། རྒྱ་གར་བྱང་ཕྱོགས་ལ་དྭགས་ཤར་ཕྱོགས་སུ་ཕྱོགས་གཉིས་ཀར་ལྕགས་ཁྲབ་འཁོར་ལོ། Battle Tank། ཡོད་པ་ལས། དེ་དག་ཕན་ཚུན་གདོང་ཐུག་བྱུང་གི་མེད་པ་རེད། དེ་ལས་ལྡོག་སྟེ་འབྱུང་འགྱུར་རྒྱ་དཀར་ནག་གཉིས་དབར་མཁའ་དམག་བྱུང་བའི་དུས་སྐབས་འདིར་ཧ་ཅང་གི་ཉེན་ཚབས་དང་ཛ་དྲག་ཆགས་ཡོད་པ་འགྲེལ་བརྗོད་གནང་སོང་། ཡང་གནད་དོན་དེའི་ཐད་རྒྱ་གར་གྱི་ཉམས་ཞིབ་པ་དང་དམག་དཔོན་ཟུར་པ་སྐུ་ཞབས་ཝི་ན་ཡག་བྷཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I do not see improving unless China backs down. ད་ལྟ་ལ་དྭགས་ཤར་ཕྱོགས་སུ་ཡོད་པའི་རྒྱ་ནག་གི་མཐའ་སྲུང་དམག་མི་རྣམས་ཕྱིར་འཐེན་མ་བྱས་བར་དུ་ཕྱོགས་གཉིས་ཀྱི་གནས་སྟངས་ཡར་རྒྱས་ཀྱི་རྣམ་པ་གང་ཡང་མཐོང་གི་མི་འདུག་ལ། ད་དུང་རྒྱ་ནག་ཕྱོགས་ནས་མུ་མཐུད་དེ་ལྟར་དམག་སྦྱོང་དང་དམག་དོན་ལས་འགུལ་སྤེལ་བ་ཡིན་ན། ས་མཚམས་ཁུལ་གྱི་རྩོད་རྙོག་རང་བཞིན་གནས་སྟངས་ཇེ་སྡུག་ཏུ་འགྲོ་ཉེན་ཡོད་པ་འགྲེལ་བརྗོད་གནང་སོང་། སྤྱིར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཟེར་བའི་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་དང་རྒྱ་གར་ས་མཚམས་ཁུལ་དུ་ས་མཐོ་ཡི་དམག་འཐབ་ཀྱི་ཆེད་དུ་དམིགས་ཏེ་བཟོ་སྐྲུན་བྱས་པའི་མེ་ཤུགས་འཕུར་མདའ་དང་མེ་སྒྱོགས་སོགས་གོ་མཚོན་འབོར་ཆེན་འགྲེམས་འཇོག་གིས་དམག་སྦྱོང་བྱས་དང་བྱེད་མུས་ཡིན་ཞིང་། སྤྱི་ཟླ་7་པའི་ཚེས་25་ཉིན་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱིས་གནས་ཚུལ་སྤེལ་བའི་ནང་། བོད་མཐོ་སྒང་ཁུལ་དུ་རྒྱ་ནག་བཅིངས་འགྲོལ་དམག་མི་ཟེར་བའི་དམག་སྦྱོང་རིམ་པ་བྱས་ཡོད་པ་དེ་དག་ཁྱབ་བསྒྲགས་བྱས་འདུག་ཅིང་། ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དམག་གི་དཔུང་ཤུགས་ངོམ་པ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་རྒྱ་གར་ལ་དམག་གི་འཇིགས་སྐུལ་བྱས་པ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། གཙོ་བོ་དམིགས་ཡུལ་དེ་ག་རེ་ལབ་ན། ད་རྒྱ་གར་དང་ད་ལྟ་རྒྱ་ནག་གི་བར་དུ་ལ་ཡ་ད་འཕགས་བོད་ས་མཚམས་ཐོག་གི་རྙོག་དྲ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡ། ད་ཕྱོགས་གཉིས་ཆའི་ངོས་ནས་ཡ་ད་དམག་གི་སྒྲིག་འཛུགས་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ཡ་གི་གནས་སྟངས་ཅིག་འདི་ཆགས་བསྡད་ཡོད། གཞི་རྩའི་ཆ་ནས་ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། རྒྱ་དཀར་ནག་གཉིས་ཀྱི་དབར་ཕྱི་ལོ་1962་ལོར་ཆེས་ཐོག་མར་ས་མཚམས་དམག་འཁྲུག་དེ་བྱུང་ཡོད་པ་དང་། དེ་ནས་བཟུང་རྒྱལ་ཁབ་གཉིས་ཀྱི་དབར་ས་མཚམས་ཁུལ་དུ་ཡང་ནས་ཡང་དུ་གདོང་ཐུག་བྱུང་གི་ཡོད་པ་མ་ཟད། རྒྱ་དཀར་ནག་གཉིས་ནས་བོད་ཀྱི་ས་མཚམས་གནད་དོན་ཐོག་ཐེངས་མང་གྲོས་མོལ་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་གང་ཡང་སོན་མེད་པ་མ་ཟད། ཕྱོགས་གཉིས་ནས་ལོ་ལྟར་ས་མཚམས་ཁག་ཏུ་དམག་གི་འགྲོ་གྲོན་ཤུགས་ཆེན་བཏང་དང་གཏོང་མུས་ཡིན་ཞིང་། རྒྱ་གར་གྱི་མཐའ་སྲུང་ཆེད་ཨ་སྒོར་ཐེར་འབུམ་གཉིས་དང་དུང་ཕྱུར་བདུན་ལྷག་འགྲོ་གྲོན་གཏོང་གི་ཡོད་པ་དང་། རྒྱ་ནག་ངོས་ནས་རིང་མིན་མཐའ་སྲུང་ཆེད་ཨ་སྒོར་ཐེར་འབུམ་200་ལྷག་གཏོང་འཆར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ལྕམ་ཝེན་ཌི་ཤེར་མན་ལགས་ཉིན་གཉིས་རིང་རྒྱ་ནག་ལ་ཕེབས་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཙོ་བྱས་པའི་དཔོན་རིགས་གཞན་དག་ཁག་ཅིག་དང་ཐུག་འཕྲད་ཀྱིས་གྲོས་མོལ་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། འདི་ཚེས་25་དང་26་ཉིན་གཉིས་ཀྱི་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝེན་ཌི་ཤར་མན་རྒྱ་ནག་ནང་ཕེབས་ཏེ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ལི་དང་ཕྱི་སྲིད་བློན་ཆེན་གཞོན་པ་ཞི་ཧྥེང་བཅས་རྒྱ་ནག་གི་དཔོན་རིགས་མཇལ་འཕྲད་ཀྱིས་གནད་དོན་དུ་མ་ཞིག་གི་ཐོག་བཀའ་བསྡུར་གནང་ཡོད་པའི་སྐོར། ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་ས་ཀི་ལགས་ཀྱིས། Genocide and crimes against humanity in Xinjiang, abuses in Tibet, curtailing of media access. ད་རེས་ཕྱི་སྲིད་དྲུང་ཆེ་གཞོན་པས་རྒྱ་ནག་གཞུང་གི་དཔོན་རིགས་དང་མཇལ་འཕྲད་སྐབས། རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་སྤེལ་བཞིན་པ་དང་། གསར་འགོད་རང་དབང་ཐོག་དམ་དྲག་བྱས་པ་སོགས་ཀྱི་ཐད་ལ་སེམས་འཚབ་ཡོད་པ་སོགས་གནད་དོན་མང་པོ་ཞིག་གི་སྐོར་གླེང་སློང་གནང་ཡོད་པ་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་མཆོག་རྒྱ་ནག་ཏུ་ཕེབས་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ཐུགས་འཚབ་ཡོད་པ་གསུངས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་གསུངས་གནང་གི་འདུག། དེའི་ནང་ལ་གཙོ་བོ་དེ་ད་ལྟ་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་རེད། ཧོང་ཀོང་གི་གནས་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་ཨིསྟ་ཏུར་ཀི་སི་ཐན་གྱི་གནས་སྟངས་ཡིན་པའི་ཐོག་ནས་དེ་ཚོའི་སྒང་ལ་རྒྱ་ནག་གཞུང་ནས་ཨ་ནི་དེ་ཚོ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་རུ་བཏང་གི་ཡོད་པ་དང་། དེ་ཚོའི་སྐོར་ལ་ཨ་རིའི་གཞུང་ནས་ཕར་གསལ་པོ་བྱས་བྱས་གསུངས་གནང་བཞག་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་ལ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་གླེང་སློང་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁོང་རང་ཉིད་ཀྱི་ངོ་དེབ་དང་ཊུའི་ཊར་དྲ་ལམ་ཐོག་གོང་ཞུས་དཔོན་རིགས་དབར་མཇལ་འཕྲད་སྐོར་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་མཆོག་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ཐུགས་ཁུར་གནང་བར་ངོས་ལ་ལྷོད་མེད་ཀྱི་སེམས་ཤུགས་ཤིག་སྐྱེས་བྱུང་ལ། ལོ་ངོ་60་རིང་བོད་ནང་དུ་སྡུག་སྦྱོང་མནར་གཅོད་གཏོང་དང་གཏོང་མུས་ཡིན་པ་དེ་དག་མཚམས་འཇོག་ཡོང་བའི་ངོས་ཀྱིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་འབོད་སྐུལ་དང་རེ་བ་ཞུ་རྒྱུ་ཡིན་ཞེས་བརྗོད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་མུ་མཐུད་གསུངས་དོན་ལ། ཨ་རིས་གཙོས་པའི་རྒྱལ་ཁབ་ཚོས་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་སྐབས་བོད་ཀྱི་གནད་དོན་སྐོར་གླེང་སློང་དང་བོད་རྒྱའི་དཀའ་རྙོག་སེལ་སླད་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བའི་འབོད་སྐུལ་གནང་གི་འདུག། ཕྱིའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་འགོ་ཁྲིད་མཉམ་དུ་མཇལ་འཕྲད་གནང་བའི་སྐབས་སུ་ཨ་ནི་བོད་དོན་གླེང་སྟེགས་བྱེད་ཡ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེའི་སྐོར་ལ་ཨ་ནི་དེ་རྒྱ་ནག་འགོ་ཁྲིད་མཉམ་དུ་ཨ་ནི་བསམ་ཤེས་བྱེད་ཡ་དང་ཨ་ནི་རྩ་བའི་ཆ་ནས་ཨ་ནི་བོད་རྒྱ་ཞི་མོལ་དེ་སླར་གསོ་བྱེད་ཐུབ་ཡ་ཐོག་ལ་ཨ་ནི་ག་ཚོད་མང་མང་ཞིག་ཨ་ནི་རྒྱ་ནག་གཞུང་ མཉམ་དུ་བཀའ་མོལ་ཞུས་པ་ཡིན་ན་འདི་ཐུགས་ཕན་གསོས་ཀྱི་རེད་ཞེས་བྱས་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་མཆོག་ནས་རྒྱ་ནག་གི་དཔོན་རིགས་དང་ལྷན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་བ་དེ་ཡག་པོ་ཞེ་དྲག་རེད། ཡིན་ནའང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པར་སོང་། དངོས་ཡོད་ལག་བསྟར་ཐུབ་པའི་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་གནང་གི་འདུག། གནས་སྟངས་ཡར་རྒྱས་འགྲོ་ཡ་ལ་ཕར་བཞག་ལེ་ངེས་ལ་ད་གནས་སྟངས་ཧ་ཅང་གི་སྡུག་རུ་འགྲོ་ཡོད་ར། བྱས་ཙང་ཀ་ཨ་ནི་ལོ་རྒྱུས་ལ་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨ་རིའི་ངོས་ནས་ར། ལོ་རྒྱུས་ནས་ང་ཚོ་གི་སློབ་སྦྱོང་སྦྱང་ཡ་མང་པོ་ཡོད་རེད་བསམ་གི་འདུག་བྱས་ཙང་ཀ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་གི་ཨ་ནི་ཐོག་ནས་ཨ་ནི་ཨ་རི་གི་ག་རེ་བྱེད་ཐུབ་ཀྱི་རེད་ཟེར་བ། ཨ་ནི་ད་གླེང་སློང་བྱས་དེ་གལ་ཆེན་པོ་རེད་དེ། མཐའ་མའི་ད་ང་ཚོ་གི་ལག་བསྟར་བྱས་དེ་ཧ་ཅང་གལ་ཆེན་པོ་རེད། ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་དབར་འབྲེལ་ལམ་ཡར་རྒྱས་གཏོང་དགོས་པ་སོགས་མཐུན་པའི་ཆ་མང་པོ་ཞིག་ཡོད་མིན་ལ་མ་ལྟོས་པར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་མ་མཐུན་པའི་ཆ་ཡང་མང་པོ་ཞིག་ཡོད་པ་རེད། དེ་སྔོན་ཨ་རིའི་སྲིད་འཛིན་བིལ་ཀི་ལིན་ཏན་མཆོག་དང་ཇོརྗ་བུཤ་གཉིས་ཀྱི་ལས་ཡུན་ནང་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་སྐབས་སུ་བོད་ཀྱི་གནད་དོན་དེ་གལ་ཆེར་ངོས་འཛིན་དང་འབྲེལ་གླེང་སློང་གནང་ཡོད་པ་རེད། ཡིན་ནའང་བར་ལམ་ཞིག་ནས་ཕྲན་བུ་ཉམས་ཆག་ཕྱིན་ཡོད་པ་རེད། ད་རེས་ལྕམ་སྐུ་ཝེན་ཌི་ཤར་མན་ལགས་རྒྱ་ནག་ཏུ་ཕེབས་ནས་མཐོ་རིམ་ཕྱི་འབྲེལ་དཔོན་རིགས་དང་མཇལ་མོལ་གནང་བ་དེ། སྐུ་ཞབས་ཇོ་བྷའི་ཌེན་ལགས་ཀྱིས་ཨ་རིའི་སྲིད་འཛིན་གྱི་ཐུགས་འགན་བཞེས་ནས་དུས་ཡུན་ཟླ་བ་6་གི་ནང་རྒྱ་ནག་ནང་འཚམས་གཟིགས་ལ་ཕེབས་མཁན་ཨ་རིའི་དཔོན་རིགས་མཐོ་ཤོས་དེ་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་བྱང་ཕྱོགས་ལ་དྭགས་ལྷོའི་ཉེ་འགྲམ་གྱི་གནས་སྡོད་བྱེད་མཁན་དུ་ཅིག་ཟེར་བའི་ས་གནས་ཀྱི་བོད་མིའི་འབྲོག་པའི་སྒོ་ཕྱུགས་སེམས་ཅན་ལ་ཁ་ཚ་མིག་ཚ་གི་ནད་ཡམས་ཁྱབ་གདལ་བྱུང་བར་ར་ལུག་བརྒྱ་ཕྲག་མང་བོར་ཤི་སྐྱོན་བྱུང་ཡོད་པ་རེད། གཞུག་ནས་འདི་དང་འབྲེལ་ཡོད་གནས་ཚུལ་ཞིབ་ཕྲ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་ལ་དྭགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ང་རང་ད་ལྟ་ལངས་སའི་གནས་འདི་ལ་དྭགས་རྒྱལ་ས་གླེ་ནས་བརྩིས་ན་ཉེ་བོ་ཡོད་རེད། ཨ་ནི་དུ་ཅིག་ཟེར་ནས་ད་ལྟ་ལ་དྭགས་ཡུལ་པ་ཁོ་རང་གི་ཨ་ནི་སེམས་ཅན་ར་ལུག་ཡིན་འགྲོ་བ་ཕྱུགས་ཡིན་འགྲོ་ཚེ་ཐར་བཏང་མཁན་མང་པོ་ཞིག་དེ་ལ་བཙོངས་ནས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ལ་དྭགས་ལ་བསྡད་མཁན་གྱི་བོད་པ་ཡིན་པ་ཨ་ནི་འབྲོག་པའི་འཚོ་བ་སྐྱེལ་མཁན་གྲོང་པ་དྲུག་ལྷག་ཅིག་འདུག་ད་ལྟ་དུ་ཅིག་གི་འབྲོག་པ་མང་པོ་ཞིག་གིས་ཨ་ནི་སེམས་ཅན་ལ་ན་ཚ་ངོ་མ་འཕྲོད་མཁན་ཞིག་ཕོག་ནས་ཨ་ནི་སེམས་ཅན་མང་པོ་ཅིག་ཤི་གི་འདུག་ལབ་ནས། ཨ་ནི་ད་ལྟ་དེ་ལ་ཨ་ནི་ས་གནས་ཀྱི་ལ་དྭགས་བོད་པའི་ས་གནས་འགོ་འཛིན་ཡིན་འགྲོ། ས་གནས་འཐུས་མི་ཡིན་འགྲོ། བོད་ཁྱིམ་འགན་འཛིན་ཡིན་འགྲོ། ཨ་ནི་ལ་དྭགས་གཙོ་གཞུང་མངའ་སྡེ་རང་གིས་ཨ་ནི་དེ་ཁོ་རང་ལ་ཨ་ནི་ནད་པ་སེམས་ཅན་ནད་པ་ཚོ་ལྟ་སྐྱོང་བྱེད་ཡ་ཆེད་དུ་ཨ་ནི་དེ་ལ་སྨན་ཁང་ཡང་བཙུགས་འདུག་འདི་ཚང་མ་མཉམ་དུ་ལ་ཨ་ནི་ད་ལྟ་ཁོ་རང་ཚོས་ཨ་ནི་ད་ལྟ་བོད་པ་ཡིན་པ་འབྲོག་པ་དང་ཡང་སྨན་ཁང་ལས་བྱེད་ཁ་ཤས་ཀྱིས་ཨ་ནི་ད་ལྟ་བར་དུ་ཁོ་རང་ཚོ་དཀའ་ངལ་ག་འདྲས་ཤིག་འཕྲད་སོང་། ཡང་མ་གཞི་གནས་སྟངས་ག་འདྲས་ཤིག་འོག་ལ་ཨ་ནི་ད་ལྟ་བར་དུ་དེ་ཡིན་སྐོར་ལ་ཨ་ནི་མྱོང་ཚོར་དང་བསམ་ཚུལ་ཁ་ཤས་གསན་གནང་ཡོང་བ་ཞུ། འདི་ན་ཚ་གཅིག་སྟེང་ངས་ཚེ་ཐོབ་པ་དང་། ཚེ་ཐོབ་པ་གོ་ང་མི་ལོ་65་སླེབས་སོང་། འདི་རིང་ན་ཚ་གཅིག་ད་སྟེང་ངས་ཆུ་ཁོ་རང་མཐོང་མ། དེ་ན་ཚ་ཁོ་རང་ཐུག་ཆགས་ཏེ་དེ་ཀོང་དེ་ལ་དང་དེ་ནས་འདི་མེད་མེད་ཁྱོད་ཁོ་བ་དེ་བྲག་རྩ་དེ་བ་ནི་ད་པ་ཚ་གྱིས་སུ་ཁྱོད་རང་མེ་ཙོབ་ཡིན་གྱི་ད་ཚ་འདི་མེད་མ་ན་འདི་ཚ་ཡི་འཇིགས་པོ་སོང་སྟེ་དེ་ནས་ན་ཚ་འདི་མེ་ཙོབ་ཡིན་ཟེར་ཁྱེད་ནས་ང་མ་སྤྲེལ་ར་མི་ཟིང་བཏང་ན་མ་བརྗེད་བཏང་ན་སྤྲེལ་ར་མི་ཟིང་བཏང་ན་ཕན་ལོ། གཅིག་གོ། འདི་རྐང་པ་དེ་བ་དྲུད་ན་ཡང་འདི་སྨན་ཞིག་དྲུད་ལང་ངོ་ན་ཕན་ལོ། ཁོ་ལ་དྲུད་ན་ཕན་ལོ། རོགས་པ་ཚང་མ་ཁོ་རང་ཀིར་བིར་གོ། རོགས་ཀུན་གོག་ཚར། ལ་རི་ཀིར་ཀིར་གོག། ཅི་ལྟ་ཚོད་མི་འདུག་ཡེ་ཡེ་རང་ཁོ་ཉེ་དཀའ་ལས་ཤིག་ལ། འབྲོག་ས་མ་བཀྱག་ན་ཀྱང་དེ་གོ་ནོག་རི་མེད་ད་ལ་འདི་མ་ནི་ཅི་བེད། བ་ལ་མེད། སེམས་ཅན་བེད་ནི་དེ་རྒྱུ་རེད་ད་ལོ་ཁ་རེད། ད་འདི་གོ་ཡང་ང་ལ་ནའི་དེ་རིང་ཐར་དེ་རེད། ཁོ་ད་ཅི་བཙོང་ད་ནི་ཡ་ཁོ་ང་ར། སོ་རེ་ནི་དཀོན་མཆོག་སེམས་ཅན་ད་འདི་རོ་ག་ཚོད་གཡུག་རེད། འདི་ནང་ནི་ད་ཐར་དེ་ར་འདི་ཚེ་ཐར་ཁྱེད་མི་ད་ལོ་ཁ་རེ་ཡང་ང་ཁོ་ང་ར་བཙོང་ཕ་ལང་ཁོ་མི་འདི་ར་འདུག་ཨ་ནི་དང་སྐྱོ་ལས་ཅིག་ལ། དེ་ཆག་ལེབ་རེ་ཆག་དེ་ཡིན་ཕུག་ར་ཅི་ནི་ཅི་ན་ཁོ་ལ་དྲག་སྐྱེད་དང་དགའ་སྐྱེད་མི་འདུག་ལོ་མ་མཐོང་མ་མྱོང་འདྲ་སེམས་ཅན་མང་པོ་འདྲ་ཤི། ད་ལོ་དཔེ་འུ་ཐུག་བྱུང་ས་བྱུང་ཡིན། སེམས་པ་སྐྱོ་ཡ་རེད་འོང་སེམས་ཅན་ཡིན། ད་ཡང་བག་དེ་དུ་ག་ལ་སེམས་ཅན་ཉི་མ་རེ་ལ་འབྲོག་པ་གཅིག་ན་30 20་ཡོད་དེ་ཉི་མ་གཅིག་ན་ཤི་དཔེ་ཉིན་གཅིག་སེམས་ཅན་ཁུར་བུ་ས་དཔེ་ཀུན་སེམས་པ་སྐྱོ་འདུག་གཞན་པ་ད་འབྲོག་པ་སྐྱོ་འདྲ་ཅིག། ཊོ་ཊལ་དག་ས་ཚུགས་པ་ང་ཞེ་ལ་ཤི་ཀ་ནི་ཐོ་ད་ཧ་ཟ་རྒྱ་རང་སུ་ང་ཞ་ སེམས་ཅན་6000་ལྷག་ཙམ་ཡོད་པ་ནང་ནས་1200་ན་ཚ་འདི་ཡི་རྐྱེན་པས་ཤི་འདུག་ངོས་རང་ར་ལུག་གསོ་སྐྱོང་ནང་ལས་ཀ་བྱས་ནས་ལོ་36་ཕྱིན་ཡང་ད་ལན་འདྲ་མཐོང་མྱོང་མེད། ཉིན་གྲངས་15་ནས་20་ཞིག་གི་རིང་སེམས་ཅན་གྱི་ནད་འདི་ལ་འགྱུར་བ་ཞིག་མཐོང་མ་སོང་། ཡང་ཟླ་གཅིག་གི་རྗེས་སུ་སེམས་ཅན་ཤི་ཡས་ཏོག་ཙམ་ཉུང་དུ་འགྲོ་གི་འདུག་ལ། ཡང་ནུས་སྟོབས་གསོ་བ་ཡང་མཐོང་གི་འདུག་ད་ལྟ་ཁོ་རང་ཚོས་ཨ་ནི་མང་པོ་ཅིག་གིས་ལབ་རེད། ད་ནི་དེང་སང་གནས་སྟངས་ཡག་ག་འགྲོ་གི་འདུག་ཡིན་ན་ཡང་ད་དུང་སེམས་ཅན་མང་པོ་ཅིག་ད་དུང་མུ་མཐུད་ཤི་གི་འདུག་ལབ་ཀྱི་ཡོད་རེད། ད་ཨ་ནི་མང་པོ་ཅིག་ལབ་ན་ཨ་ནི་ཁོ་རང་ཚོ་ཡིན་ནའི་ད་དུང་འབྲོག་པ་འཚོ་བ་དེ་སྐྱེལ་དགོས་དུས་ཨ་ནི་ད་ད་ལྟ་གནས་སྟངས་ཏོག་ཙམ་ཡག་ག་ཆགས་དུས་ད་ཁོ་རང་ཚོ་དུས་རྒྱུན་དུ་ཨ་ནི་འབྲོག་པའི་འཚོ་བ་སྐྱེལ་བ་བཞིན་ཨ་ནི་རི་ཚང་མ་ལ་ཨ་ནི་སེམས་ཅན་ར་ལུག་བཙོག་ག་ཉིན་གསུམ་གྱི་སྔོན་ནས་ཨ་ནི་འགོ་བཙུགས་ཚར་བཞག་ར། ཨ་ནི་ད་རི་དྭགས་ལ་ད་རི་དཀྱིལ་མ་ལ་བཙོག་ག་འགྲོ་ཡ་ཡིན་ལབ་དུས་ཡང་ད་ལྟ་ལ་དྭགས་གཙོ་གཞུང་མངའ་སྡེ་བ་རང་བ་ལ་ཨ་ནི་Wildlife Department་ལབ་ནས་ཨ་ནི་རི་དྭགས་ཁ་ཅིག་སྡེ་ཚན་ཡོད་རེད་བ། ཁོང་ཚོས་ཡང་རི་མཐོན་པོ་ལ་མ་འགྲོ་རོགས། ག་བཞིན་ལ་རི་དྭགས་སེམས་ཅན་དེ་ཚོ་ལ་ཡང་ནད་ཕོག་ན་དཀའ་ངལ་ཐེ་བ་ཆགས་ཀྱི་རེད་ཟེར་ནས་ཨེ་འདྲས་ཁོ་རང་ཚོ་ད་ལྟ་གནས་སྟངས་ཨེ་འདྲས་བ་ཆགས་བསྡད་ཤག་སྤྱིར་བཏང་གི་ང་ཚོ་ཨ་ནི་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ལ་དྭགས་ལ་བརྩིས་ན་བོད་པ་ཕོན་ཆེ་བ་གྲས་ཤིག་རེད་དེ། མཉམ་དུ་ལ་ཨ་ནི་ང་ཚོ་བོད་རང་བཙན་མ་ཤོར་སྔོན་གྱི་ཨ་ནི་འབྲོག་པའི་འཚོ་བ་སྐྱེལ་མཁན་མང་པོ་ཞིག་ཡོད་རེད་བོད་རང་ལ། ཨ་ནི་འདི་མཉམ་དུ་ལ་འདི་དང་འབྲེལ་ཨ་ནི་ང་ཚོ་བོད་བཙན་བྱོལ་ལ་བྲོས་སླེབས་དུས་ཨ་ནི་ལ་དྭགས་ལ་དེ་སྔའི་བོད་པ་མང་པོ་ཞིག་གིས་མུ་མཐུད་འབྲོག་པ་འཚོ་བ་སྐྱེལ་མཁན་ཞིག་ཡོད་རེད། ཡིན་ན་ཡང་ད་ལྟ་ལོ་ཁ་ཤས་ཀྱི་སྔོན་ནས་ཨ་ནི་གནས་སྟངས་མང་པོ་ཞིག་གི་རྐྱེན་ལ་བརྟེན་ནས་ད་ཁོ་རང་ཚོ་བྱང་ཐང་ཕྱོགས་ལ་ཨ་ནི་གནམ་གཤིས་གྲང་མོ་རེད། ཡང་མི་ཚང་མ་ན་ན་ཡང་དཀའ་ངལ་ཆེན་པོ་འདུག་བསམ་ནས་ཡང་ཁོ་རང་ཚོ་འོ་དེ་བྱས་ནས་ཨ་ནི་རྒྱལ་ས་གླེ་ལ་བབས་མཁན་མང་པོ་ཞིག་རེད། ད་ད་ལྟ་ཁ་ཅིག་དུས་གཅིག་ཁ་ཅིག་གྲོང་པ་བོད་པའི་འབྲོག་པ་མང་པོ་ཞིག་འདུག་ཁོ་རང་ཚོ་འོ་འདྲའི་གྲས་ཤིག་རེད། ད་དང་པོ་རྒྱལ་ས་གླེ་ལ་བབས་ར་ཡང་རྒྱལ་ས་གླེ་ཕྱོགས་ལ་ཡང་འབྲོག་ས་རྐྱང་སའི་གི་ཨ་ནི་ཐབས་ལམ་ཅིག་འདུག་བསམ་ན་ཡང་ཁོ་རང་ཚོ་དེ་ལ་འབྲོག་ས་རྐྱང་ཡ་ཨེ་འདྲ་བྱེད་དགོས་རེད། ཨ་ནི་འདི་དེ་རིང་འདི་རང་ཙམ་ཡིན། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ཡིན། རྒྱ་གར་ནང་ནད་རླབས་གསུམ་པར་གདོང་ལེན་གྲ་སྒྲིག་བྱེད་བཞིན་པ་ལྟར། ལྡེ་ར་ལྡུན་བོད་མིའི་ས་གནས་སུ་ཡང་གྲ་སྒྲིག་ཆ་ཚང་ཡོད་ཅེས་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་འགན་འཛིན་ལགས་ནས་གསུངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་དབུས་གཞུང་སྨན་པའི་ལྷན་ཚོགས་དང་ཆེད་ལས་པ་མང་པོ་ཞིག་གིས་རིང་མིན་རྒྱ་གར་ནང་ནད་རླབས་གསུམ་པ་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བོད་པའི་གཞིས་སྒར་ཁག་ནས་ནད་རླབས་གསུམ་པའི་སྔོན་འགོག་དང་གདོང་ལེན་ཆེད་གྲ་སྒྲིག་བྱ་མུས་ལ། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་གལ་སྲིད་ནད་རླབས་གསུམ་པ་ཞིག་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་ཚགས་ཚུད་ཡོད་ཅེས་གསུང་གི་འདུག་སྔོན་ཁབ་རྒྱག་ཡས་འདི་ད་ང་ཚོ་ཕལ་ཆེར་ད་ལོ་18་ནས་44། དེ་ནས་ལོ་45་ནས་ནི་ཡ་སྒང་ལ་ཨ་ནི་ཆ་ཚང་ཅིག་ལ་མང་ཆེ་ཅིག་ད་བརྒྱབ་ཚར་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་ནད་རླབས་གསུམ་པ་ལ་ད་ང་ཚོ་གྲ་སྒྲིག་ལབ་ནས་གི་འདི་ག་རེ་འཕྲོད་བསྟེན་ངོས་ནས་ད་ང་ཚོ་ལ་དགོས་མཁོ་PPE་རེད། ཨ་ནི་གང་ལྟར་ང་ཚོ་ལས་བྱེད་ལ་དགོས་ཡས་དེ་ཚོ་ཆ་ཚང་ཅིག་འདུག་ཟིན་འཕྲོད་བསྟེན་གྱི་མཐུན་འགྱུར་འདུག་སྦྱར་སོང་། ནད་རླབས་གཉིས་པའི་ཛ་དྲག་གི་སྐབས་སུ་སྨན་ཞབས་མ་འདང་བའི་དཀའ་ངལ་འཕྲད་ཡོད་སྟབས། ནད་རླབས་གསུམ་པའི་སྐབས་སུ་དཀའ་ངལ་དེ་རིགས་མི་འཕྲད་པའི་ཆེད་དུ། ས་གནས་འཕྲོད་བསྟེན་སྨན་ཁང་དང་ས་གནས་སོ་སོ་ཆོད་གན་ཐོག་སྨན་ཞབས་གསར་པ་བསྐོ་གཞག་བྱས་ཡོད་པ་རེད། སྨན་ཞབས་ཆ་ནས་ནི་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ང་ཚོ་སྨན་ཞབས་ཨ་ནི་ཀོན་ཊེག་ད་ཆོད་གན་གྱི་ཐོག་ལ་ཨ་ནི་ང་ཚོ་སྨན་ཁང་ལ་ད་ལྟ་ལས་བྱེད་འཕར་མ་གཉིས་ཅིག་འདུག་བསྐོས་བཞག་ཡོད་རེད། བདེ་སྐྱིད་གླིང་སྨན་ཁང་ལ། ཨ་ནི་དེ་ནས་གི་ག་རེ་འདི་ཕ་གི་ཀླེ་མེན་ཊོན་ལ་གཅིག་ཨ་ནི་དེ་ནས་དྷ་ར་ཝ་ལི་ལ་གཅིག་ཨ་ནི་དེ་ནས་ང་ཚོའི་གི་དེ་ལ་ག་རེ་རཱཇ་པུར་ལ་གཅིག་འདུག་བྱས་ནས་སྨན་ཞབས་འདུག་ཆོད་གན་གྱི་ཐོག་ལ་འདུག་ད་ཏོག་དབྱིབས་ཆེད་དུ་ཨ་ནི་འདུག་བྱས་ནས་སྨན་ཞབས་དྲུག་ཅིག་འདུག་འཕར་མ་བསྐོས་བཞག་ཡོད་རེད་ད་ལྟའི་ཆ་ལ། ཆེད་ལས་པ་མང་པོ་ཞིག་གི་ཚོད་དཔག་ནང་ནད་རླབས་གསུམ་པ་དེ་བྱིས་པ་རྣམས་ལ་དམིགས་བསལ་སྡང་བ་ཡོད་ཚུལ་བཤད་ཀྱི་ཡོད་པ་ལྟར། ལོ་ན་18་མ་སོན་པའི་རིགས་རྣམས་ལ་གསོ་རླུང་ཡོ་ཆས་དང་རླངས་འགོག་ཡོ་ཆས། བྱིས་པའི་ཁ་རས་སོགས་གྲ་སྒྲིག་ཆ་ཚང་བྱས་ཡོད་པ་རེད་འདུག་སྤུ་གུ་ཆུང་ཆུང་ལ་ཨོག་སི་ཇན་མཱ་སི་དང་ཨ་ནི་སྤུ་གུ་ཆུང་ཆུང་ལ་ཨ་ནི་ནེ་བུ་ལའི་ཛར་མཱ་སི། ཨ་ནི་སྤུ་གུ་ཆུང་ཆུང་ལ་དགོས་པའི་གི་སྨན་ད་ང་ཚོ་གི་མང་པོ་ཅིག་ད་ལྟ་མངགས་བྱས་ད་འདི་ཚོ་གྲ་སྒྲིག་བྱེད་དགོས་རེད་ཞུ་ཡ་ཡིན་ད། ཨ་ནི་འདི་དང་ཆ་མཚུངས་ལ་ང་ཚོས་གི་ད་ངོས་ནས་ནད་ཡམས་གསུམ་པ་དེ་མ་ཡོང་ལ་ཐབས་ཤེས་ད་གང་དྲག་དྲག་དང་གང་ཡག་ཡག་འདྲ་ཅིག་བྱེད་དེ་བྱེད་བཞིན་པ་རེད་ལ། ཨ་ནི་འདི་ལ་ང་ཚོས་གི་ཉི་མ་རྟག་པར་ད་ཏོག་དབྱིབས་ན་ཚ་ཡོད་མེད་བརྟག་དཔྱད་བྱེད་ཡག་གི་ད་མཐུན་རྐྱེན་ཚང་མ་ཅིག་སྦྱར་བཞག་ཡོད་ར། ད་དུང་མི་མང་རྣམས་ལ་ཉིན་ལྟར་ནད་དུག་འགོས་ཡོད་མེད་ཀྱི་བརྟག་དཔྱད་དང་ས་གནས་འགོ་འཛིན་དང་ཕྱི་རྒྱལ་དང་བླངས་པ་མང་པོ་ཞིག་གིས་དུས་ནས་དུས་སུ་དགོས་ངེས་ཀྱི་མཐུན་རྐྱེན་གནང་མུས་ཡིན། ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་ནད་རླབས་གསུམ་པ་ལ་གདོང་ལེན་བྱེད་པར་གྲ་སྒྲིག་འཐུས་ཚང་ཡོད་པའི་ཁར། ཡོ་ཆས་ཁག་ནད་པ་རེ་རེའི་མདུན་དུ་འཁྱེར་མི་དགོས་པར་སྟབས་བདེའི་མཐུན་རྐྱེན་བསྐྲུན་ཡོད་པ་རེད། ནད་པའི་མདུན་དུ་དངོས་སུ་ཐོན་མཁན་འཕྲོད་ལས་པ་རྣམ་པས་ཀྱང་ནད་རླབས་གསུམ་པ་ཛ་དྲག་ཇི་ཙམ་ཆེ་ནའང་དེ་ལ་མཐའ་གཅིག་ཏུ་གདོང་ལེན་བྱེད་རྒྱུའི་ཆེད་སེམས་ཤུགས་ཆེན་པོས་གྲ་སྒྲིག་ཆ་ཚང་བྱས་ནས་སྒུག་བསྡད་ཡོད་ཅེས་གསུང་གི་འདུག། སེམས་ནང་ལ་དངངས་སྐྲག་ཡོད་བཞིན་དུ་ལ་ང་རང་ཚོའི་ངོས་ནས་ད་སོ་སོ་སེམས་ནས་100%་ནས་100། ད་ངས་མི་གཅིག་བསྐྱབས་ན་ང་རང་བསྐྱབས་ཐུབ་ན་ང་རང་དངོས་གནས་ཁོ་རང་གི་སོ་སོ་བསོད་ནམས་ཡིན་བསམ་བྱས། ཚང་མ་གིས་ད་དེ་ལ་སེམས་ཤུགས་དང་ཨ་ནི་སོ་སོའི་ངོས་ནས་ག་ལ་རེ་བ་ཚང་མ་གིས་ད་དངོས་གནས་མི་དེ་དྲག་ཆོག་ཨ་བསམ་པའི་རེ་བ་ཐོག་ནས་ཨ་ནི་ང་ཚོ་ཚང་མ་གིས་ད་གང་ཡོང་ཅི་ཡོང་ང་རང་ཚོ་གིས་ག་ཚོད་བྱེད་ཐུབ་ཐུབ་དེ་ཨ་ནི་ཚང་མ་ལོ་གི་སེམས་ནང་ལོགས་ལ་རེ་བ་ཡོད་རེད་བསམ་གི་འདུག་ར། གལ་སྲིད་ནད་རླབས་གསུམ་པ་ཞིག་བྱུང་བ་ཡིན་ན། དེ་ཡི་སྔོན་འགོག་གི་ཐབས་ལམ་ཡག་ཤོས་ནི་འགོག་ཁབ་རྒྱག་རྒྱུ་དེ་ཡིན་པར་བརྟེན། ལྡེ་ར་ལྡུན་ཁུལ་གྱི་བོད་པའི་གཞིས་སྒར་ཁག་ཏུ་ལོ་ན་45ཡན་སོན་པ་རྣམས་ལ་འགོག་ཁབ་ཆ་ཚང་རྒྱག་ཟིན་ཡོད་པ་དང་། ལོ་ན་18ནས་44བར་གྱི་མི་མང་1410མས་སོགས་ལ་འགོག་ཁབ་དང་པོ་དེ་རྒྱག་ཟིན་ཡོད་པ་རེད་འདུག། འོན་ཀྱང་རྒྱ་གར་དབུས་དང་མངའ་སྡེ་གཞུང་གིས་ལོ་ན་18མ་སོན་པ་རྣམས་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུ་འགོ་བཙུགས་མེད་སྟབས། ལྡེ་ར་ལྡུན་ཁུལ་གྱི་གཞིས་སྒར་ཁག་དང་ཚོགས་སྡེ་ཁག་ཏུ་ལོ་ན་18མན་གྱི་བྱིས་པ་དང་གཞོན་སྐྱེས་1700ཙམ་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཉེ་ཆར་རྒྱ་ནག་ཧི་ནན་ནང་ཆུ་ལོག་ཧ་ཅང་ཚབས་ཆེན་བྱུང་བ་དེ་དང་འབྲེལ་ནས་བོད་མཐོ་སྒང་གི་ཁོར་ཡུག་ཐད་གནོད་སྐྱོན་བཏང་བ་དང་། བོད་ཀྱི་རོང་འབྲོག་ས་ཁུལ་དུ་གྲོང་ཁྱེར་གྱི་འཛུགས་སྐྲུན་ཆེད་ཁེ་ཕན་ཁོ་ནའི་ཆེད་དུ་འཆར་འགོད་ཡག་པོ་མེད་པའི་བཟོ་སྐྲུན་སོགས་ཀྱི་རྐྱེན་གྱིས་བོད་ནང་དུ་ཡང་ཆུ་ལོག་སོགས་ཀྱི་ཉེན་ཁ་མུ་མཐུད་དུ་གནས་བཞིན་ཡོད་པར་བོད་གནས་ཉམས་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་གྱི་ཉིན་གྲངས་མང་པོའི་ནང་རྒྱ་ནག་གི་ཧི་ནན་ཞིང་ཆེན་གྱི་ཞིང་ཆེན་སྲིད་གཞུང་ལྟེ་གནས་ཀྲིན་ཀྲུའུ་གྲོང་ཁྱེར་དང་མཐའ་འཁོར་གྱི་གྲོང་ཁྱེར་མང་པོའི་ནང་དྲག་ཆར་བབས་ཏེ་གནོད་སྐྱོན་ཚབས་ཆེན་བྱུང་བཞིན་པ་མ་ཟད། དྲག་ཆར་མུ་མཐུད་དུ་ཞིང་ཆེན་དེའི་བྱང་ཕྱོགས་སུ་ཁྱབ་གདལ་འགྲོ་བཞིན་ཡོད་པས། ས་གནས་གཞུང་གིས་གྲོང་ཁྱེར་དང་གྲོང་རྡལ་གྱི་སྡོད་མི་ཁྲི་ཕྲག་ཁ་ཤས་གནས་གཞན་དུ་འགྲོ་རུ་འཇུག་གི་ཡོད་ཚུལ་དང་། དེ་བཞིན་རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་ཁང་དང་ཤིན་ཧྭ་གསར་སྤེལ་ཁང་གིས་ཚེས་22ཉིན་གནས་ཚུལ་བཀོད་པའི་ནང་། ད་བར་ཧི་ནན་ནང་དྲག་ཆར་བབས་ཏེ་ཆུ་ལོག་རྐྱེན་ཉུང་མཐའ་མི་གྲངས་33འདས་གྲོངས་དང་མི་གྲངས་བརྒྱད་ལ་འབྲེལ་ལམ་ཆད་པ། མི་གྲངས་ས་ཡ་གསུམ་ལ་གནོད་ཚབས་ཐེབས་པ་བརྗོད་འདུག། ཡིན་ན་ཡང་དྲ་ཐོག་ནས་མང་ཚོགས་ཀྱིས་ཆུ་ལོག་ཆེན་པོ་དེའི་ཁྲོད་མི་གྲངས་རྐྱེན་འདས་ཀྱི་གྲངས་ཀ་དེར་དོགས་འདྲི་གནང་མཁན་ཡང་བྱུང་ཡོད་པ་རེད། དེས་ན་རྒྱ་ནག་གི་དེང་རབས་ཡར་རྒྱས་ཆེན་པོ་ཕྱིན་པའི་གྲོང་ཁྱེར་དེའི་ནང་ཆུ་ལོག་དེ་འདྲ་བྱུང་བར་གཞུང་གི་གནམ་གཤིས་ལས་ཁུངས་ནས་སྔོན་བརྡ་ཙམ་ཡང་མེད་པ་དེ་ཅི་ཡིན་ནམ་སོགས་མི་མང་གི་དྲི་བ་ཡོང་གི་ཡོད་པ་ལྟར། བོད་དང་རྒྱ་ནག་གི་ཁོར་ཡུག་སོགས་ཀྱི་གནས་སྟངས་ཐད་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་ནས། རྒྱ་ནག་གཞུང་གིས་ནམ་རྒྱུན་ཁོར་ཡུག་ཐོག་དོ་སྣང་མེད་པར། རྒྱ་ནག་དང་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་བའི་ཉེར་ལེན་ལས། གློ་བུར་དུ་གནམ་གཤིས་ལས་ཁུངས་ནས་ཀྱང་ཚོད་དཔག་མི་ཐུབ་པའི་གོད་ཆག་འདི་འདྲ་བྱུང་བར་ངོས་འཛིན་གནང་གི་འདུག། སྤྱིར་བཏང་ད་ཁོར་ཡུག་གཏོར་བརླག་བཏང་ཡག་གི་འབྲས་བུ་དེ་ལ་ཨ་ནི་ད་ཅིག་རྒྱུན་ལྡན་མ་ཡིན་པའི་ད་གནམ་གཤིས་འགྱུར་བ་དེ་འདྲ་གློ་བུར་གློ་བུར་ལ་ཨ་ནི་གནམ་གཤིས་ཀྱི་འགྱུར་བ་དེ་བྱུང་ནས་ཨ་ནི་ཆར་ཆུ་དྲག་པོ་འབབ་ཡག་དང་། ངོ་མ་རྦད་དེ་ལོ་100ལྷག་ལ་ཆར་ཆུ་དེ་འདྲ་ཤུགས་དྲག་པོ་མ་འབབ་ཡག་ས་ཆ་དེ་ཚོ་ལ་ཆར་པ་ཤུགས་ཆེན་པོ་འབབ་ཡག་དེ་འདྲ་གི་ད་ཅིག་རྒྱུན་ལྡན་མ་ཡིན་པའི་གནམ་གཤིས་ཀྱི་འགྱུར་བ་དེ་འདྲ་བྱུང་གི་ཡོད་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲའི་སྒང་ལ་དེ་བོད་མཐོ་སྒང་གཙོས་བྱས་པའི་ཨ་ནི་ད་རྒྱ་ནག་གི་གཏོར་བརླག་བྱེད་ཡ་དེ་བོད་མཐོ་སྒང་གི་ཁོར་ཡུག་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་ཁོ་རང་ཚོ་གི་ད་རང་བྱུང་ཁོར་ཡུག་ལ་གཏོར་བརླག་ཤུགས་ཆེན་པོ་བྱེད་ཡ་ཡིན་ཙང་། ཨ་ནི་དེ་གནམ་གཤིས་ག་རེ་ཟེར་དགོས་རེད། གནམ་གཤིས་ཀྱི་འགྱུར་བ་དེ་ཨ་ནི་རྒྱུན་ལྡན་མ་ཡིན་པའི་འགྱུར་ལྡོག་དེ་འདྲ་བྱུང་དུས་སྒང་ལ་ཨ་ནི་ཚོད་དཔག་བྱེད་མ་ཐུབ་ཡ། ཡང་ན་རྒྱུན་ལྡན་གྱི་ཚོད་དཔག་དང་ཚོད་དཔག་ནང་ན་མེད་ཡ་གི་དེ་འདྲ་གི་ཆར་ཆུ་དྲག་པོ་འབབ་ཀྱི་ཡོད་ཡ་དེ་ད་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད། ད་གནམ་གཤིས་སྤྱིར་བཏང་ཁོར་ཡུག་གཏོར་བརླག་བཏང་ནོ་གི་གྲུབ་འབྲས་དེ་འཛམ་བུ་གླིང་ལ་ཁྱབ་ཡ་དང་། ལྷག་པར་དུ་ད་བོད་ཀྱི་ཁོར་ཡུག་གཏོར་བརླག་བཏང་ཡ་དེ་དང་རྒྱ་ནག་གི་ཁོ་རང་ཚོ་གི་ད་ཁོར་ཡུག་གཏོར་བརླག་བཏང་རྒྱུ་དེ་གི་འབྲས་བུ་དེ་གི་ཨ་ནི་ད་རེས་གི་དོན་རྐྱེན་འདི་བྱུང་གི་ཡོད་ཡ་དེ་ད་ཡོངས་གྲགས་ཀྱི་ཁས་ལེན་གི་ཡོད་ཡ་ཅིག་རེད། དེ་བཞིན་དེང་སྐབས་འཛམ་གླིང་སྤྱིའི་ཁོར་ཡུག་གི་འགྱུར་ལྡོག་དང་། རྒྱ་ནག་གིས་བོད་ཀྱི་ཁོར་ཡུག་ཐད་ལ་གནོད་སྐྱོན་བཏང་བ། བོད་ཀྱི་རོང་འབྲོག་ས་ཁུལ་དུ་གྲོང་ཁྱེར་འཛུགས་སྐྲུན་ཆེད་དུ་ཁེ་ཕན་ཁོ་ནར་བསམ་བློ་བཏང་སྟེ་འཆར་འགོད་ཡག་པོ་མེད་པའི་བཟོ་སྐྲུན་སོགས་ལ་བརྟེན་ནས། ཉེ་བའི་ལོ་ཤས་ནས་བོད་ནང་དུ་ཡང་ཆུ་ལོག་སོགས་རང་བྱུང་གི་གནོད་འཚེ་ཚབས་ཆེན་འགྲོ་བཞིན་པ་མ་ཟད། དཀའ་ངལ་དང་ཉེན་ཁ་ཡང་ཇེ་ཆེར་ཡིན་པ་སངས་རྒྱས་སྐྱབས་ལགས་ནས་སེམས་འཚབ་དང་དབྱེ་ཞིབ་གནང་གི་འདུག། དེ་མིན་ད་ལོའི་ཟླ་བ་6པའི་ཟླ་དཀྱིལ་དུ་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་དང་། ཡུལ་ཤུལ་ཁུལ་གྱི་སྐྱེ་རྒུ་མདོ་ནས་མཛོད་དགེ་ར་བ། མགོ་ལོག་ཁུལ་གྱི་རྨ་སྟོད་དང་དར་ལག་རྫོང་། རྨ་ཆེན། དགའ་བདེ། གཅིག་སྒྲིལ། པད་མ་རྫོང་། མཚོ་ལྷོ་ཁུལ་གྱི་འབའ་རྫོང་དང་ཆུ་ག་སོགས་ས་ཁུལ་མང་པོའི་ནང་དྲག་ཆར་བབས་ནས་ཆུ་ལོག་ཆེན་པོ་རྒྱུག་ཡོད་པ་མ་ཟད། ཁང་བ་དང་གཞུང་ལམ་སོགས་ཆུས་ཁེངས་ནས་མི་རྒྱུ་གཉིས་ལ་གནོད་འཚེ་བྱུང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གནའ་བོའི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་གོང་འཕེལ་གྱི་ཆེད་དུ་སྡེ་ཚན་ཞིག་དབུ་འབྱེད་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་སྤེལ་བའི་གནས་ཚུལ་ནང་། ལས་ཁུངས་གསར་བ་དེའི་དམིགས་ཡུལ་གཙོ་བོ་དེ་ནི་མི་ལོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་བོད་ཀྱི་རྩ་ཆེའི་རིག་གཞུང་གཙོ་བོར་གྱུར་པའི་གནའ་དེང་གི་སྒྱུ་རྩལ་རྣམས་བཙན་བྱོལ་དུ་དར་ཁྱབ་སྔར་ལས་ལྷག་པར་ཡོང་ཆེད། བོད་རིགས་གཞོན་སྐྱེས་རྣམས་ལ་རིག་གཞུང་གོ་རྟོགས་དང་ཟབ་སྦྱོང་། ཁྱབ་ཁོངས་རིག་གཞུང་བསྟི་གནས་དང་འབྲེལ་ལམ་དམ་ཟབ། རིས་མེད་ཆོས་སྡེ་ཁག་དང་རིག་གཞུང་དང་འབྲེལ་བའི་ཚོགས་སྡེ་ཁག་ལ་རམ་འདེགས། གཞན་ཡང་བོད་ཀྱི་རིག་གཞུང་གོ་རྟོགས་དང་ཉམས་ཞིབ་ཀྱི་ལས་འཆར་སོགས་སྤེལ་རྩིས་ཡོད་པ་རེད། སྤྱིར་བཏང་སྤྱི་ལོ་1959ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མ་ཟུ་རི་ལྷན་ཁང་དེ་བཞིན་ཆོས་རིག་ལྷན་ཚོགས་ཀྱི་མཚན་ཐོག་ནས་གསར་འཛུགས་གནང་བ་དང་། དེ་ནས་རིམ་པས་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ཆོས་དོན་ལྷན་ཚོགས་ཞེས་དེབ་སྐྱེལ་གནང་བ་ནས་བཟུང་། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གཙོ་བོར་གྱུར་པའི་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་གོང་འཕེལ་ཆེད་དུ་ལས་འཆར་རབ་དང་རིམ་པ་སྤེལ་བཞིན་ཡོད་ན་ཡང་། བོད་ནང་རྒྱ་ནག་གིས་སྲིད་ཇུས་ཐོག་བོད་ཀྱི་རིག་གཞུང་དང་གོམས་གཤིས་བཟང་བོ་སོགས་ཉིན་རེ་བཞིན་ཉམས་ཆག་འགྲོ་བཞིན་ཡོད་པ་དང་། བཙན་བྱོལ་དུ་ཡང་དེང་དུས་ཕྱིའི་ཡར་རྒྱས་ལ་བརྟེན་ནས་བོད་ཀྱི་རིག་གཞུང་ལ་དོ་དབྱིངས་བྱེད་མཁན་ཇེ་ཉུང་དུ་འགྲོ་བའི་ཉེན་ཚབས་ལ་བརྟེན་ནས། ཆོས་ཕྱོགས་ཀྱི་སྡེ་ཚན་ཟུར་དུ་བཙུགས་པའི་ཐོག་རིག་གཞུང་སྡེ་ཚན་ཞིག་དང་ཟུར་དུ་བཙུགས་ཏེ། རིག་གཞུང་ཐོག་ལས་འཆར་སྔར་ལས་ལྷག་པ་སྤེལ་རྒྱུར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟའི་སྐབས་སུ་ཚན་པ་དེའི་ནང་རིག་གཞུང་འགན་འཛིན་གཅིག་དང་ཕྱག་རོགས་ལས་བྱེད་གཅིག་བཅས་ཡོད་པ་རེད། རྒྱ་ནག་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུས་བོད་མདོ་སྨད་ས་ཁུལ་ཁག་ཅིག་ལ་ལྟ་སྐོར་དུ་ཡོང་སྐབས། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་དགའ་བསུ་བྱེད་དགོས་པའི་བཀའ་བཏང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གཏོང་གི་རེད། ཉེ་སྔོན་ཕྱི་ཟླ་7ཚེས་12ནས་བཟུང་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་རྒྱ་ནག་གིས་བཅད་བགོས་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དུ་ཆོས་ལུགས་ཀྱི་ཚོགས་འདུ་ཞིག་དང་བསྟུན། དཀར་མཛེས་དང་རྔ་བ་འབར་ཁམས། མཛོད་དགེ། ཁྱུང་མཆུ་སོགས་སུ་ལྟ་སྐོར་ལ་ཡོང་སྐབས། རྒྱ་ནག་གཞུང་གིས་བོད་མི་ཚོར་རྒྱལ་མཚན་ནོར་བུར་ངེས་པར་དགའ་བསུ་ཞུ་རུ་ཡོང་དགོས་པ་དང་། དེ་བཞིན་འགྲོ་ལམ་ཁག་ཏུ་འཁེལ་བའི་བོད་མི་ཚོར་གང་བྱུང་འགྲོ་འོང་དང་རླངས་འཁོར་སོགས་འགྲོ་སྐྱོད་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གིས་གྲ་སྒྲིག་བྱས་པའི་དགའ་བསུ་ཞུ་མཁན་ཁག་ལས་གཞན། བོད་མི་སྤྱི་ནས་ནམ་རྒྱུན་བོད་ཀྱི་བླ་ཆེན་ཚོར་དང་དུ་བླངས་ནས་མཇལ་ཁར་འགྲོ་བའི་རྣམ་པ་གང་ཡང་མེད་སྐོར། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་ཡིག་ཐོག་བརྒྱུད་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། དེ་འབྲེལ་གནད་དོན་ཐད་ཨོ་གླིང་དུ་གནས་སྡོད་ཆབ་སྲིད་བཙོན་ཟུར་ཤེར་དགེ་འདུན་ཚེ་རིང་ལགས་ནས་ཕ་ཡུལ་དུ་དངོས་སུ་འབྲེལ་བ་བྱས་ཏེ་གནས་ཚུལ་འགྲེལ་བརྗོད་གནང་བར་གཞིགས་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཆོས་ལུགས་ཁག་གི་བླ་ཆེན་དེ་ཚོ་ཚང་མ་སྐད་བཏང་བྱས་ནས་འབར་ཁམས་ནས་བླ་ཆེན་མང་པོ་མཉམ་དུ་འཛོམས་ནས་པཎ་ཆེན་རིན་པོ་ཆེ་མཉམ་དུ་པར་རྒྱབ་དེ་འདྲ་བྱས་ཤག་དེའི་ལམ་འགྲམ་ལ་ཐུག་རྒྱུ་གི་འབྲོག་པ་དེ་ཚོ་ལ་ངེས་པར་དུ་སྦྲ་ཕུབ་དགོས་ཡ། སྦྲ་གི་ནང་ལ་ཁྲི་རྒྱབ་དགོས་ཡ། གདན་བཏང་དགོས་ཡ། དེ་འདྲའི་གི་བཀོད་ཁྱབ། དེ་ནས་ཉི་མ་གཉིས་གསུམ་ཅིག་ལ་ལམ་ཁ་དེ་ཚོ་ཡང་བཀག་ནས་འགྲིམ་འགྲུལ་དེ་ཚོ་ཁྱོན་ནས་ཡར་མར་མ་གཏོང་ཡ་དེ་འདྲའི་ཆགས་སོང་ཟེར། བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། དེང་སང་རྒྱ་ནག་གཞུང་གིས་བོད་ནང་གི་བླ་མ་མང་པོ་ཞིག་ཆབ་སྲིད་ཀྱི་དྲིལ་བསྒྲགས་ཆེད་བེད་སྤྱོད་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་ཞིང་། དམིགས་བསལ་དམར་ཤོག་ཚོགས་པའི་གི་འཐབ་ཕྱོགས་གཅིག་གྱུར་གྱི་ཐད་ཀར་སྟངས་འཛིན་འོག་ལ་གོ་སྒྲིག་བྱེད་རྒྱུ་ཅིག་ཆགས་ཡོད་རེད། ཁོ་རང་གིས་ག་རེ་གསུངས་པ་རེད་ཞེ་ནས་རེད། དེ་གས་ཚང་མ་དེ་རྒྱ་ནག་གཞུང་གི་ཨ་ནི་ཁོ་རང་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས་ཁོ་རང་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་གྱི་དབང་ཆ་རྒྱ་ནག་གཞུང་ལ་ཡོད་སྐོར་བརྗོད་ནས་ཁྲིམས་སྒྲིག་མང་པོ་ཞིག་བཟོས་ཡོད་པ་ལྟར། ཕྱི་ལོ་2016ལོ་ནས་རྒྱ་ནག་གཞུང་ནས་དྲ་ལམ་ཐོག་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་བླ་སྤྲུལ་གྱི་མིང་བྱང་ཐོ་འགོད་ཀྱི་ལས་གཞི་འགོ་འཛུགས་བྱས་ཏེ། བོད་ཀྱི་དབུ་ཁྲིད་གོང་ས་མཆོག་གཙོས་བོད་ཀྱི་བླ་ཆེན་ཁག་གི་ཡང་སྲིད་ངོས་འཛིན་རྒྱ་ནག་གཞུང་ལ་ཡོད་སྐོར་ཤུགས་ཆེར་བརྗོད་བཞིན་ཡོད་ཀྱང་། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་བླ་སྤྲུལ་ཁག་ལ་ཆེ་བསྟོད་ཞུ་རྒྱུ་མེད་པ་ཡོངས་གྲགས་ཡིན་པ་རེད། ཡང་ཚེ་རིང་མཚོ་མོ་ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བལྟས་ན། མི་རིགས་སུ་འདྲ་ཞིག་ཡིན་ཡང་རང་གི་ཆོས་ལུགས་ཀྱི་དབུ་ཁྲིད་དང་རྩ་བའི་བླ་མ་འདེམས་ཡག་དེ་མི་རིགས་དེའི་མི་མང་ལ་ཡོད་པ་ཆོས་དད་རང་དབང་གི་ཐོབ་ཐང་ཡིན་པ་འགྲེལ་བརྗོད་གནང་ཞིང་། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ད་སྒྲིག་གཞི་མང་པོ་ཞིག་བཟོས་བྱས། ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་ཐོབ་ཐང་དེ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་མ་གཞི་མེད་ར། གཞན་དག་སུ་གང་ཅིག་ལ་མེད་ལབ་དུས་ཙམ་པ་ལ། ད་དེ་འགྲོ་བ་མིའི་ཐོབ་ཐང་གི་ད་རྒྱལ་སྤྱིའི་གི་ཁྲིམས་མང་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ད་ཆོས་དད་རང་དབང་འདྲ་བོ་ཆ་བཞག་པ་རེད་ཞེ་ན། དེ་ནང་ལོགས་ལ་ཨ་ནི་མི་རིགས་ག་འདྲས་ཅིག་ནས་ཀྱི་སོ་སོའི་གི་ཨ་ནི་བླ་མ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཆོས་ཕྱོགས་ཀྱི་གོ་སྒྲིག་སུ་ཡིན་ནའི་གི་དེ་ཚོ་བསྐོ་བཞག་བྱེད་ཡ་དེ་ཨ་ནི་མི་རིགས་ད་ག་རང་མི་མང་དེ་ཚོ་ལ་ཡོད་རེད་ཟེར་བ། དེ་གཞུང་དང་དེ་འདྲས་ཀྱིས་བྱེད་ཆོག་གི་མ་རེད། ཐེངས་འདིར་རྒྱལ་མཚན་ནོར་བུ་རྔ་བ་འབར་ཁམས་དགོན་དང་རྨེའུ་སྦྲ་ཆེན་ཞང་། དེ་བཞིན་མཛོད་དགེའི་སྟག་རྩེ་དགོན། བཞག་སྡོམ་དགོན། གཞན་ཡང་ཟ་རི་དང་ལྕང་རྩ་སོགས་སུ་ཁྱོན་ཉིན་གྲངས་15ལྷག་རིང་ལྟ་སྐོར་བྱས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་ཉི་ཧོང་ནང་འཚོགས་བཞིན་པའི་ཨོ་ལིམ་ཕིག་གི་རྩེད་འགྲན་ཐོག་ཧོང་ཀོང་གི་སྐྱེས་པ་ཀྲང་ཅ་ལིང་ཟེར་བ་ཞིག་ནས་རལ་གྲི་རྩེད་འདེམས་འགྲན་བསྡུར་ཁྲོད་གསེར་གྱི་རྟགས་མ་ཐོབ་པ་དང་། རྟགས་མ་བཞེས་པའི་མཛད་སྒོ་དང་སྟབས་བསྟུན་ནས་ཧོང་ཀོང་གི་ཁོན་ཀྲུང་IPM་ཞེས་པའི་ཚོགས་ཁང་ཆེན་མོའི་ནང་ཧོང་ཀོང་མི་མང་འདུ་འཛོམས་ཀྱིས་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་དང་། དེ་ནི་རྒྱ་ནག་གིས་ཧོང་ཀོང་ལ་དམ་དྲག་ཇི་ཙམ་བྱས་མིན་ཡང་མི་མང་གི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་པ་མཚོན་གྱི་ཡོད་འདུག། བརྙན་ལམ་ནང་གཟེངས་བསྟོད་མཛད་སྒོའི་སྐབས་སུ་མི་མང་གིས། ང་ཚོ་ཧོང་ཀོང་ཡིན། ང་ཚོ་རང་དབང་ཅེས་འབོད་སྒྲ་ཡང་སྒྲོག་ཡོད་པ་རེད། འདི་ནི་ཧོང་ཀོང་གི་ལོ་རྒྱུས་ཐོག་གསེར་གྱི་རྟགས་མ་ཐོབ་པ་ཐེངས་གཉིས་པ་དེ་ཆགས་འདུག། ལྷན་རྒྱས་རྣམ་པ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།